རི་ལུག་ཐག་པས་མི་འདུམ་པ་ཟེར་བཟོ་འདྲ་དེ་འདྲ་ཞིག་གི་ད་གནས་སྟངས་ཅིག་ཆགས་ཡོང་པའི་འོག་ནས་ད། སྐུ་ཕྲེང་13པ་དགུང་ལོ་18ལ་ཡ་ཨེ་ནི་ཆབ་སྲིད་ཀྱི་འགན་དབང་བཞེས་པ་ཡིན་པ་རེད། ང་ད་དེ་དུས་དུས་ཚོད་ཁོ་ཛ་དྲག་ཞེ་པོ་ཆགས་པ་ཡིན་དུས་ཙང་ནས། ད་ལོ་16ཐོག་ལ་ཡ་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ད་འཁྱེར་རེད། ཨ་ནི་ཆབ་སྲིད་ཀྱི་འགན་དབང་དེ་སྐབས་དེ་སྟག་བྲག་རིན་པོ་ཆེ་སྲིད་སྐྱོང་རེད། སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ཚུར་ད་རྩིས་ཞུས་རེད། དེ་ནས་ལོ་60། ད་ལོ་16ནས་ད་76སླེབས་བར་དུ་ལོ་60དེའི་རིང་ལ། དུས་ཚོད་ཧ་ལས་པའི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་ད་དུས་ཚོད་ཕྱིན་པ་རེད། རེད་དེ་དེའི་རིང་དེ་ཅིག་འཁྱར་འཁྱོར་ཅིག་གི་ངང་ནས་གང་ལྟར་ད་བོད་ཀྱི་ད་ཆོས་སྲིད་གཉིས་ཀ་གི་ཐོག་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ནག་བསུབ་མ་ཐེབས་པ་ཅིག་བྱུང་ཡོད་རེད། འདི་ང་རའི་བྱས་རྗེས་རུ་ཕྲན་བུ་ཞིག་ཡིན་བསམ་དྲན་བསྡད་ཀྱི། དེ་འདྲའི་ཞིག་གི་ཐོག་ནས་ད་ལོ་60ཕྱིན་བྱས་ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ་ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས་ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད།